ཚང་མ་ལོ། བཀྲ་ཤིས་བདེ་ལེགས། ད་དེ་རིང་དུས་གསུམ་ཁ་ཐུག་ཡ། དེ་རིང་ང་ཚོ་གི་དུས་གསུམ། དུས་གསུམ་ཁ་ཐུག་འདི་ལ་རེད། འདི་སོང་དོ། དེ་བཞིན་ཟེར་གི་འདུག་དེ་བཞིན་བྱེད་པ་པོ་གཞན་དང་དངོས་སུ་འབྲེལ་མིན་ཇི་ལྟར་ཡང་ཟེར། ད་གོང་ནས་ད་ལྟ་ག་ནས་བདག་གཞན་གྱི་ཁྱད་པར་དེ་རྩ་བའི་བསྟན་པ་དེ་ཁ་སང་འགྲོ་ས་རེད། དེ་ནས་ད་དེ་གི་ནས་རྗེས་ལ་ད་ལྟ་དུས་གསུམ་ཡོང་གི་ཡོད་རེད། ད་དུས་གསུམ་དེ་ནས་ང་ཚོ་ནམ་རྒྱུན་གྱི་དུས་གསུམ། དུས་གསུམ་སྤྱི་ཐོར་བྱེ་བྲག་ཟེར་ཞིག་ར་རྟགས་ཀྱི་སྐབས་ལ་དེ་ཚོ་ཡང་ཁ་ཤས་འདི་ལ་དུས་གསུམ་དེ་འདི་ནས་ནི་ད་དེ་བསྟན་པའི་རྩ་བ་ཡིན་ཟེར་དུ་བྱས་ནས་འགྲེལ་གི་འགྲེལ་ངེས་དེ་འདྲ་འདུག་དེ་ནས་དེ་ཡིན་ས་མ་རེད། ད་དེ་དུས་གསུམ་སྤྱི་བྱེ་བྲག་ཐོར་བུ་ཟེར་ཡ་དེ་འདིའི་སྐབས་ལ་བསྟན་རྒྱུ་ཡིན་ས་མ་རེད། འོ་དེ་ཅིག་ཤེས་དགོས་ས་རེད་ཨང་། འདིའི་སྐབས་ད་སྤྱིར་བཏང་གི་དུས་གསུམ་ཅིག་ཡོད་ར། ང་ཚོ་ནི་ཁ་སང་བྱ་བྱེད་ལས་གསུམ་བདག་གཞན་དུས་གསུམ་ཟེར་ཡ་གི་བདག་གཞན་དུས་གསུམ་ཟེར་ཡ་གི་སྤྱིར་བཏང་གི་དུས་གསུམ་གི་ནི་བྱ་ཚིག་གི་དུས་གསུམ་བསྟན་པ་ཙམ་ཅིག་ཡོད་ར། འོ་དེ་རེད། དེ་བསྟན་པའི་རྩ་བ་གང་རེད། ད་ལྟ་འདི་རེད་ཨང་། འོ་དེ་འདི་ག་རེད། བྱེད་པ་པོ་གཞན་དང་ང་དང་དེ། དེ་བཞིན་བྱེད་པོ་གཞན། བྱེད་པོ། དེ་བཞིན་བྱེད་པ་པོ་གཞན་དང་དངོས་སུ་འབྲེལ་མིན་ཇི་ལྟར་ཡང་ཟེར། དེ་བཞིན་དུ་བྱེད་པ་པོ་གཞན་དང་དངོས་སུ་འབྲེལ་ངེས་ཅིག་ཡིན་ན་རེད། དངོས་སུ་མ་འབྲེལ་བ་ཅིག་ཡིན་ན། བྱེད་པ་པོ་གཞན་དང་དངོས་སུ་འབྲེལ་མ་འབྲེལ་ཟེར་དེ་ནི་ཁ་སང་ཅིག་འགྲོ་ས་ཡིན་པ། བྱེད་པ་པོ་ཡོད་ངེས་དེ་བྱ་ལས་བྱ་བའི་ཚིག་ལས་ཚིག་གང་ཞིག་ཡིན་ན་བྱེད་པ་པོ་ཡོད་ངེས་དེ་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ་རེད། ཨ་ནི་མེད་ངེས་དེ། ཁ་སང་དཔེ་འཇོག་ཡིན་ན་འདི་ཅིག་ཡོད། གྲུབ་ཟེར་ཡ་འདྲ་བོ་དང་ད་ཅིག་བྲིས་རེད་མ་བྲིས་རེད། ད་ལྟ་གང་ལྟར་ཨ་ནི། འགྱུར་ཟེར་ཡ་འདྲ་བོ་གྱུར་ཟེར་ཡ་འདྲ་བོ་དེ་འདྲ་ཡིན་ན་བྱེད་པ་པོ་མེད་ངེས་དེ་རེད་ར། ཆགས་ཟེར་ཡ་འདྲ་བོ་ཆད་ཟེར་ཡ་འདྲ་བོ་དེ་འདྲ་ཡིན་ན་བྱེད་པ་པོ་མེད་ངེས་དེ་རེད། འོ་དེ་འདི་ད་ལྟ་དུས་གསུམ་གྱི་སྐབས་འདི་ལ་བྱེད་པ་པོ་ཡོད་ཀྱང་རུང་མེད་ཀྱང་རུང་ཟེར་དགོས། ད་བྱེད་པ་པོ་ཡོད་ན་ཡང་འགྲིག་གི་རེད། མེད་ན་ཡང་འགྲིག་གི་རེད། གང་ལྟར་ཀྱང་ཨ་ནི་ག་འདྲ་ཅིག་ཡིན་ན་ཡང་། ད་བྱ་བ་བྱས་ཟིན་པ་ཅིག་ཆགས་སོང་བ་ཡིན་ན་དེ་དུས་འདས་པ་ཡིན་ཟེར། ཨ་ནི་ད་ནང་གི་འདི་ལ་བྱ་བ་གྲུབ་ཀྱི་རེད། ད་འདི་ནི་དེ་ནི་ཡག་པོ་ཡོད་ས་རེད། འདི་དེ་བཞིན་བྱེད་པ་པོ་གཞན་དང་དངོས་སུ་འབྲེལ་མིན་ཇི་ལྟར་ཡང་ཟེར། བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ་འབྲེལ་བསྡད་རྒྱུ། བྱེད་པ་པོ་དངོས་སུ་ཡོད་ན་འགྲིག་གི་རེད། མེད་ན་འགྲིག་གི་རེད་ཟེར། དོན་དག་ད་དེ་ཡང་དངོས་སུ་འབྲེལ་མིན་ཇི་ལྟར་ཡང་ཟེར། ག་འདྲ་ཡིན་ན་ཡིན་འགྲིག་གི་རེད་ཟེར། ཨ་ནི་བྱ་བ་བྱས་ཟིན་འདས་པ་དང་ཟེར་དུས་བྱ་བ་བྱས་ཚར་རྒྱུ་ཞིག་ཡོད་ར། འོ་དེ་དུས་འདས་པ་རེད་ཟེར། ཨ་ནི་བྱ་བ་བྱེད་འགྱུར་ཞིག་ཡོད་ར། བྱེད་འགྱུར་ཟེར་དུས་མ་འོངས་པ་ཡིན་པ། མ་འོངས་པ། ཨ་ནི་བྱ་བ་བྱེད་འགྱུར་ཟེར་དུས་གཞི་ནས་རྗེས་ལ་བྱེད་རྒྱུ། རྗེས་ལ་བྱ་བ་དེ་སྒྲུབ་རྒྱུ་ཞིག་ཡིན་ན་ཨ་ནི་དེའི་མིང་ལ་མ་འོངས་པ་རེད། མ་འོངས་པ་དེ་འདྲ་ཡིན་ན་བྱ་བ་བྱེད་འགྱུར་ཞིག་ཡིན་ན་དེ་མ་འོངས་པ་རེད། བྱ་བ་རྗེས་ལ་བྱེད་རྒྱུ་ཞིག་ཡིན་ན་ད་ལྟ་བྱས་མེད་རྒྱུ། གཞི་ནས་བྱ་བ་དེ་སྒྲུབ་རྒྱུ་ཞིག་ཡིན་ན་དེ་མ་འོངས་པ་རེད། ཨ་ནི་བྱེད་བཞིན་པ་ནི་ད་ལྟ་བ་ཟེར་ནི་ད་ལྟ་ཨ་ནི་ད་ང་ཚོ་ཉན་ད་ལྟ་སློབ་སྦྱོང་བྱེད་བཞིན་པ་ར། ད་ང་ཚོ་འདི་ལ་ཨ་ནི་ཅིག་སློབ་ཁྲིད་བྱེད་བཞིན་པའི་སྐབས་འདྲ་བོ་འདི་ནས་ན་ད་ལྟ་བ། ད་ལྟ་ལས་ཀ་ག་རེ་ཡིན་ན་ལས་བཞིན་པ་ཞིག་ར། ལས་ཀ་ལྟ་བུ་གི་སྐབས་ཅིག་ཡོད་ར། འོ་དེ་ལ་ད་ལྟ་བ་ཟེར་གི་ཡོད་རེད། ད་དེ་བཞིན་དེ་དུས་གསུམ་པོ་དེ་འདས་པ་མ་འོངས་པ་ད་ལྟ་བ་ཟེར། ནམ་རྒྱུན་ང་ཚོ་ཡོངས་གྲགས་ལ་ད་འདས་པ་མ་འོངས་པ་ད་ལྟ་བ་ཟེར་ལབ་གི་ཡོད་ར། འོ་ད་དེ་འདྲའི་གི་དུས་གསུམ་དེ། བྱ་བ་བྱས་ཚར་རྒྱུ་ཞིག་ཡིན་ན་འདས་པ་རེད། སྔ་མ་བྱས་ཚར་རྒྱུ་དེ་འདྲ་ཞིག་ཡིན་ན། ད་བྱ་བ་གཞི་ནས་ཨ་ནི་བྱེད་རྒྱུ་ཞིག་ཡིན་ན་མ་འོངས་པ་རེད། ད་བྱེད་ཀྱི་བསྡད་རྒྱུ་ཞིག་ཡིན་ན་ད་ལྟ་བ་རེད། ད་དེ་ག་འདྲ་ཞིག་བྱེད་ཀྱི་ཡོད་རེད་ཟེར་ན། དེ་གི་ཨ་ནི་གཙོ་བོ་ང་ཚོ་གང་ལ་བསམ་བློ་གཏོང་དགོས་ཀྱི་ཡོད་རེད། དེ་གི་ཨ་ནི་ལས་ཚིག་དེ་ངོས་ཟིན་གྱི་ཡོད་རེད། བྱ་ཚིག་དེ་གི་ཚིག་དེ། ད་དཔེ་བཞག་ན་ཡི་གེ་འབྲི་ལྟ་བུ་ཅིག་ལ། ཡང་ཨ་ནི་ད་ལྟ་གི་འདི་ཚོ་ཡོད་རེད། ཨ་ནི་དུས་གསུམ་དེ་ཨ་ནི་ཡོད་རེད། ཨ་ནི་དུས་གསུམ་པོ་དེ་ཨ་ནི་ཡི་གེ་འབྲི་ལྟ་བུ་ཅིག་གི་དུས་གསུམ་དེ་གང་རེད་ཟེར་ན། དཔེ་མཚོན་བྱས་ན་བ་ར་ཏ་དྲ་གི་གུ་ས་ཞབས་བྲིས་ཅིག་ཡོད་ར། ང་ཚོ་ནམ་རྒྱུན་ཨ་ནི་ནང་ལས་བྲིས་ཟེར་ཡ་ཅིག་ཡོད་ར། ནང་ལས་བྲིས། ད་ཁྱོད་ནང་ནས་ཁྱོད་ཚོ་ནང་ལས་བྲིས་ཚར་ནས་ནི་རྒན་ལ་ནི་ནང་ལས་བྲིས་ཚར་ཡིན་ཟེར་ཡ་འདྲ་བོ་ཅིག་འབྲི་གི་ཡོད་པ་ཡིན་ན། ད་ཚར་རྒྱུ་ར། ལས་ཀ་ཅིག་ཚར་རྒྱུ་ར། ལས་ཀ་ཅིག་ཟིན་པ་ཅིག་རེད་འདུག་དེ་ཡིན་ན་དེ་ལ་བ་ར་ཏ་དྲ་གི་གུ་ས་བྲིས་འབྲི་དགོས་རེད་ཨང་། བྲིས། ཨ་ནི་ད་གཞི་ནས་ནང་ལས་ད་ལྟ་འབྲི་རྒྱུ་ཡིན་ན། ངས་ད་ལྟ་ནང་ལས་གཞི་ནས་འབྲི་རྒྱུ་ཡིན། ངས་ནང་ལས་འབྲི་གི་ཡིན། དེ་འདྲའི་གི་ཨ་ནི་ད་ལྟ་གཞི་ནས་མ་འོངས་པ་བཤད་དགོས་ར། ད་ལྟ་ལས་ཀ་བྱས་ཡོད་མ་ར། དེ་འདྲའི་ནི་མ་འོངས་པ་དེ་འདྲའི་ཅིག་བཤད་གི་ཡོད། དེ་འདྲའི་གི་ཡི་གེ་འབྲི་གི་སྒང་ནས་ཡིན་ན། ཡི་གེ་འབྲི་ལ་ཆ་བཞག་ན་ར། ཨ་ནི་ད་ལྟ་ཡི་གེ་གཞི་ནས་འབྲི་རྒྱུ་ཡིན་ན། ཨ་ནི་ངས་ད་ལྟ་ཡི་གེ་གཞི་ནས་འབྲི་གི་ཡིན། བ་ར་ཏ་དྲ་གི་གུ་བྲི་གི་ཡིན། འོ་དེ་ལ་གོ་ད་ཡང་ངས་ཡི་གེ་གཞི་ནས་བྲིས་དགོས་ཟེར་གོང་མ་གི་ས་ཡོད་རྒྱུ་འདི་འདྲ་བྲིས་ཡ་ཡིན་ན་དུས་གསུམ་གི་འགྲོ་སྟངས་ནོར་ས་རེད། ད་དུས་གསུམ་ཟེར་ན་མ་ཟེར་ན་ང་ཚོ་འདི་ཡིན་འགྲོ་སྟངས་ཨ་ནི་འདི་ཡག་པོ་ཞིག་ཤེས་དགོས་ཀྱི་ཡོད་རེད་ད། ད་མ་འོངས་པ་ལ་བྲིས་འདི་འབྲི་དགོས་ཡོད་རེད། དེ་འདྲའི་ལས་ཚིག་དང་བྱ་ཚིག་ཨ་ནི་དེ་འདྲའི་གི་ལས་ཚིག་གང་ཡང་རུང་བ་ཞིག་ལ་དུས་གསུམ་ཡོད་ངེས་མ་གཏོགས་མེད་ངེས་ཕལ་ཆེར་ཡོད་ད་ཡོད་མ་རེད། དེ་འདྲའི་ནི་དུས་གསུམ་དེ་ངེས་མ་ཟིན་ན་ཨ་ནི་དཔེ་ཆ་ཅིག་བརྩམས་ན་རྩོམ་ཅིག་རྒྱག་ན་ག་རེ་བྱས་ན་ད་ཅིག་ལས་ཀ་ཅིག་བྱས་ན་ཨ་ནི་ནོར་རྒྱུ། དོན་དག་ཡང་ཡི་གེ་ནོར་ཚར་དུས་དོན་དག་འཁྲུག་འགྲོ་བ། ཕར་ཕྱོགས་པ་ལྟ་ན་ཡང་དོན་དག་གོ་བ་ལོགས་སུ་རྒྱབ་དགོས་ཡ་འདྲ་བོ་ཅིག་ག་རེ་ཡིན་ན་མགོ་མི་ཚོས་ཡ་འཁྲུག་འགྲོ་བ་འདྲ་བོ་ཅིག་འོ་དེ་འདྲའི་གི་ད་སྐྱོན་ཆ་འདྲ་བོ་མང་པོ་སླེབས་ཀྱི་ཡོད་ར། འོ་དེ་འདྲའི་ནི་ད་ད་ལྟ་བ་ལ་བྲིས་འདི་རེད། ཨ་ནི་ག་རེ་ཨ་དེ་མ་འོངས་པ་ལ་བྲིས་འདི་རེད་ཟེར། བྱེད་བཞིན་པ་ནི་ད་ལྟ་བ་ཟེར། ད་ད་ལྟ་ཡི་གེ་འབྲི་བཞིན་པའི་སྐབས་ཅིག་ཡིན་ན་དཔེ་བཞག་ན་ཁྱོད་རང་གི་ནང་ལས་འབྲི་བཞིན་པའི་སྐབས་ཅིག་ཡིན་ན་ཨ་ནི་ཁྱོད་ག་རེ་བྱེད་ཀྱི་ཡོད་ཟེར་ན་ཁྱོད་ཕར་ཡི་གེ་ཅིག་བཏང་གི་ཡོད་པ་ཡིན་ན་དཔེ་བཞག་ཡིན་ན་ད། དེང་སང་ཁ་པར་འདྲ་བོ་འདི་འདྲའི་ནང་ནས་ཡི་གེ་བཏང་ཡོད་ད་དེ་འདྲའི་ཅིག་གྲོགས་པོ་ནང་དུ་ཨ་ནི་ཁྱོད་ག་རེ་བྱེད་ཀྱི་ཡོད་ཟེར་ན་ད་ཡི་གེ་ད་ལྟ་ངའི་ནང་ནས་འབྲི་གི་ཡོད་ཟེར་ཡ་ཡིན་ན་ད་ཁྱོད་འབྲི་བཞིན་པའི་སྒང་ར་ད་ལྟ་བ་ར་འོ་འདི་འབྲི་འདི་འབྲི་དགོས་ཨ་འོ་འབར་ད་འདྲ་གི་འདྲི་འདི་མ་དེ་ཡང་འདི་འབྲི་ཡ་འདྲ་བོ་འདི་འབྲི་ཡ་འདྲ་བོ་དེ་འདྲའི་བྱས་ནས་བཏང་བཞག་ན་ཡང་ཁྱོད་རང་ཡང་ནོར་དག་ཆ་ནོར་ས་ར་འོ་ད་ཡང་མ་འགྲིག་པ་རེད། འོ་ད་ཅི་ད་ང་ཚོ་དུས་གསུམ་ཟེར་ཡ་འདི་ཨ་ནི་དུས་མ་འོངས་པ་ད་ལྟ་བ་ཟེར་ཡ་འདི་གི་འགྲོ་སྟངས་དེ་རེད། ཨ་ནི་དེ་གི་བྱ་ཚིག་ཅིག་ལ་དུས་གསུམ་ཡོད་རེད། དུས་གསུམ་པོ་དེ་མ་ནོར་བ་ཤེས་དགོས་ཀྱི་ཡོད་རེད། འོ་ད་དེ་ད་རྟགས་འཇུག་གི་ད་ལྟ་གི་བྱ་ཚིག་གི་འགྲོ་སྟངས་དེ་ད་ཤེས་དགོས་ཡ་དེ་འདི་ཚོ་ཤེས་དགོས་ཀྱི་ཡོད་རེད། ད་འདི་འདྲ་བོ་ནི་བྱ་ཚིག་མང་པོ་ཞིག་ཡོད་རེད། དེ་ཚོ་ཆ་ཚང་གི་དེ་ཤེས་དགོས་ཀྱི་ཡོད་རེད། འོ་དེ་རེད། ད་ཅི་དེ་ནི་ད་དུས་གསུམ་དུས་གསུམ་ཟེར་ན་དེ་འདྲ་ཞིག་རེད། ད་སྤྱིར་བཏང་གི་དུས་གསུམ་ཟེར་ན་དཔེ་དཀའ་ལས་ཁག་པོ་འདྲ་བོ་ཅིག་རེད། ད་དུས་གསུམ་ཟེར་ན་ག་འདྲ་ཅིག་ལ་ཟེར་དགོས་རེད་ར། སྤྱིར་བཏང་དུས་གསུམ་ཟེར་ཡ་ཅིག་ཤེས་ན་ཡག་པོ་འདུག་སྤྱིར་བཏང་དུས་ཟེར་ཡ་དེ་ར། དུས་ཟེར་ཡ་དེ་ནི་སྤྱིར་བཏང་འདི་རེད་དོ། དུས་ཟེར་ཡ་དེ་ག་འདྲ་ཅིག་ལ་བཞག་དགོས་རེད་ད་ཁོ། དུས་ཟེར་ཡ་དེ་དངོས་པོ་འདྲ་བོ་ཅིག་རེད། རྟག་པ་ཅིག་རེད། ག་རེ་རེད་ད་ཁོ་དོན་བྱེད་ནུས་པ་ཅིག་རེད་འདུག་ད། ནི་ག་རེ་བཞག་དགོས་རེད་ད། སྤྱིར་བཏང་གི་དུས་ཟེར་ཡ་དེ་ཡོད་རེད་ཡོད་མ་རེད། དུས་གསུམ་ཟེར་ཡ་དེ་ཡང་བཞག་ཡ་ཅིག་ཡོད་རེད་ཡོད་མ་རེད་ར། ང་ཚོ་བསམ་བློ་བཏང་ན་ང་ཚོ་འདུག་བསམ་བློ་ན་དུས་གསུམ་ཟེར་ན་ད་ཕལ་ཆེར་ཨ་ལོ་རྗེས་མ་ད་དུས་མ་འོངས་པ་རེད་ལ་ད་དུས་དེ་རེད་ལ་ད་ད་དུས་ད་ལྟ་བ་ར་དུས་དེ་བསམ་བློ་ཅིག་བཏང་ནས་ད་དེ་ཚོ་ཅིག་འགྲོ་གི་ཡོད་རེད། ད་ཡིན་ན་ཡང་ཅིག་ཡོད་པ་མདོག་མདོག་ཡོད་ཡོད་ཡོད་མདོག་ཁ་བོ་ཅིག་དུས་ཟེར་ཡ་ཅིག་རྡོག་རྡོག་ཅིག་བསྟན་ཡོད་འདྲ་བོ་ཅིག་དེ་འདྲའི་ཅིག་ནི་ཁ་བྱང་ནས་ཅིག་གྲུབ་བསྡད་པ་ག་འདྲ་དེ་འདྲའི་ཅིག་ཚོར་བ་དེ་འདྲའི་ཅིག་སླེབས་ཀྱི་ཡོད་རེད། ད་ཡིན་ན་དུས་ཟེར་ཡ་དེ་དངོས་གནས་བྱས་ན་ད་ཁོ་འགྱུར་བ་འགྲོ་རྒྱུ་ཅིག་ཡིན་ནི་ན་མིན་ནི་ན་ར། དུས་ཟེར་བ་དེ་ག་འདྲ་ཅིག་རེད། ད་ང་ཚོ་དངོས་པོ་ཅིག་དང་བྱ་དངོས་ཅིག་གི་སྒང་ནས་ཕར་བཞག་རྒྱུ་ཅིག་རེད། དངོས་གནས་བྱས་ན་ད་དུས་སུ་བཞག་རྒྱུ་མ་གཏོགས་ཁོ་དུས་རང་ངོས་ནས་དུས་འདི་འདི་མ་འོངས་པ་རེད་ཟེར་རྡོག་རྡོག་ཅིག་རྡོག་རྡོག་ཟེར་ན་མ་ཟེར་ན་ད་ཅིག་ངོས་འཛིན་ཡ་ཅིག་སྟོན་ཡ་ཡོད་རེད་ཡོད་མ་རེད། ད་དེ་དཀའ་ལས་ཁག་པོ་ཅིག་རེད། ད་སྤྱིར་བཏང་གི་དུས་ཟེར་ཡ་དེ་ང་ཚོ་དེ་ཚན་རིག་པ་དང་དེ་ཚོ་ག་ར་དུས་ཟེར་དེ་དཔེ་དཀའ་ལས་ཁག་སེ་འདྲ་བོ་ཅིག་བྱེད་ཀྱི་ཡོད་ས་ར། ཁོ་ཚོ་དཔྱད་པ་བྱ་ས་དང་བརྟག་དཔྱད་གཏོང་ས་དེ་འདྲ་ཞིག་དང་ནང་བ་གི་ང་ཚོ་ནང་བའི་ད་ཆོས་གཞུང་ཡིན་ན་ཡང་དུས་ཟེར་དེ་དཔེ་རྙོག་དྲ་ཡོད་ས་རེད་དེ། ང་ཚོ་དུས་ཨ་ནི་ནང་བའི་ད་གྲུབ་མཐའ་བཞི་ཆ་ཚང་ཕལ་ཆེར་དུས་འཇོག་ཚད་ཟེར་ན་རེད། དུས་གི་ཨ་ནི་ད་རྣམ་གཞག་དེ་འཇོག་ཚད་ཁ་ཁ་ཡིན་ཁ་ཁ་རེད་དོ། དེ་བྱས་ནས་ནི་དུས་ཟེར་དེ་ལས་སླ་བོ་ཞིག་ཡིན་ས་མ་རེད། སྤྱིར་བཏང་དུས་ཟེར་དེ་ངོས་འཛིན་དང་དེ་སྐོར་ལ་དཔྱད་པ་བྱས་ན། འོ་དེ་རེད། དེ་འདྲའི་སྤྱིར་བཏང་གི་དུས་ཟེར་དེ་ཡང་སྤྱིར་བཏང་འདི་ལ་གོ་ད་དུས་ཟེར་དེ་ལ་དུས་ད་ལྟ་བ་མེད་ཟེར་གི་འདུག་ང་ཚོ་དེ་དུས་ད་ལྟ་བ་མེད་ལབ་དུས་ནི་ང་ཚོ་ག་རེ་ཅིག་ག་འདྲ་ཞིག་ལབ་དགོས་རེད་དེ། ཨ་ནི་དུས་མ་འོངས་པ་དང་དུས་ད་ལྟ་བ་དཔེ་འཇོག་བྱས་ན་ན་ནིང་གི་ལོ་དེ་འདས་པ་རེད། ལོ་རྗེས་མ་མ་འོངས་པ་རེད། ད་ལོ་ད་ལྟ་བ་ར། དེ་བྱས་དུས་ནི་ད་ལྟ་བ་མ་འདས་པ་དང་མ་འོངས་པ་གཉིས་ཀྱི་དུས་དེ་ཕར་བསལ་ཡོང་རེད། ད་ད་ལྟ་བ་འདི་སྒང་ལ་འབབ་དགོས་ར། དེ་རིང་གི་ཉི་མ་འདི་ལ་ཡང་ད་ལྟ་བ་དང་ནི་དེ་ཚོ་ཡོད་ར། དཔེ་འཇོག་བྱས་ན་ད་མ་སྔ་སེ་འགྲོ་རྒྱུ་ཆ་ཚང་ཨ་ནི་ཞོགས་པ་ནམ་ལངས་ནས་འགྲོ་རྒྱུ་ཐམས་ཅད་ད་འདས་པ་རེད། ད་གཞི་ནས་ད་ལྟ་རང་འདི་གི་ཨ་ནི་གཞི་ནས་ཡོང་རྒྱུ་གི་ཐམས་ཅད་མ་འོངས་པ་ར། དེ་ཅི་ཡོང་དུས་ད་ལྟ་རང་ཅིག་ཡོད་ར། ད་ལྟ་རང་ད་དཔེ་འཇོག་བྱས་ན། ཆུ་ཚོད་1་ལ་ར་བྱེད་ཆོག་གི་རེད། སྐར་མ་གང་ལ་དུས་བྱེད་ཆོག་གི་ར། སེ་ཀན་1་ལ་ར་དུས་མང་པོ་བྱེད་ཆོག་གི་ཡོད་ཟེར་གོ་ད། དེ་བྱ་བ་བྱེད་བྱེད་པ་ཡིན་ན་ཚན་རིག་པ་དང་དེ་ཚོ་གི་དངོས་གནས་ཆོག་གི་ཡོད་ས་རེད། ད་ག་ཟེར་ན་སེ་ཀན་ཟེར་ན་གཅིག་ག་ང་ཚོ་སྐར་མ་1་ལ་སེ་ཀན་ག་ཚོད་60་ཡོད་ར། དེ་ནང་གི་སེ་ཀན་1་ད་དཔེ་དུས་ཐུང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 ་ར། དེ་འདྲའི་གི་སེ་ཀན་1་འདྲ་བོ་དེ་ལ་ནི་ནང་ལ་ཡང་དུས་ཚོད་འདྲ་བོ་ར། དུས་ཐུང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 ་དཔེ་དུས་ཕྲ་མོ་དུས་ཐུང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 ་། དེ་འདྲའི་ཁྲི་ཕྲག་འབུམ་ཕྲག་འདྲ་བོ་དེ་འདྲ་ཞིག་ཐོབ་ཀྱི་ཡོད་རེད་ད། འོ་དེ་ཅི་འདི་ནི་དུས་ཟེར་ཡ་དེ་དུས་སུ་ཕྲ་རུ་ཕྲ་རུ་བཏང་ནས་ར། དུས་ཐུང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 ་དེ་ཚོ་ཕྲ་རུ་ཕྲ་རུ་བཏང་ཡོང་དུས་ད་དུས་ཀྱི་ད་ལྟ་བ་ཅིག་བཙལ་དགོས་ར། ད་མ་འོངས་པ་དང་འདས་པ་གཉིས་བསལ་ནས་ཕ། ད་དཔེ་བཞག་ན་སྒང་དང་འོག་ནས་བསལ་ནས་ར། མ་འོངས་པ་དང་འདས་པ་གཉིས་བསལ་ནས་ནི་ད་ལྟ་བ་དེ་ཕ་ཉེ་རུ་ཉེ་རུ་བཏང་ནས་སོང་ན་དུས་ཀྱི་ད་ལྟ་བ་ཅིག་བཙལ་ཡས་ཡོད་རེད། ད་ལྟ་བ་དངོས་གནས་དེ་གང་རེད་དེ་བཙལ་ཡས་ཅིག་ཡོད་རེད། དུས་སུ་བཙལ་སོང་ནས་ད་དཔེ་ཕྲ་མོ་གི་སྒང་ལ་སོང་རེད། དུས་ཐུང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 ་སྒང་ལ་སོང་རེད། ད་ལྟ་བ་དེ་ཧ་ཅང་ཕྲ་མོ་སྒང་ལ་སོང་དུས་རག་གི་མེད་པ་ཞིག་ར། འོ་དེ་འདྲ་ཡོད་རེད། ཟེར་གི་ཡོད་ད། དེ་ཅི་དེ་ནི་དེ་ད་ལྟ་བ་མི་འདུག་ཟེར་གོ་ད། དེ་ད་ལྟ་བ་མེད་ཡིན་ན་ཨ་ནི། དེ་ད་ལྟ་བ་མེད་ན་དེ་ཕལ་ཆེར་གཞན་པ་ཡིན་ཡང་མེད་པ་ཆགས་ཀྱི་ཡོད་རེད། ག་རེ་ད་ལྟ་བ་མེད་ན་དེ་མ་འོངས་པ་དང་འདས་པ་དེ་ཡང་ག་རེ་ད་ལྟ་བ་ལ་ལྟ་ནས་དེ་མ་འོངས་པ་བཞག་དགོས་ཀྱི་རེད། དེ་འདས་པ་བཞག་དགོས་ཀྱི་རེད། དེ་ད་ལྟ་བ་མེད་ན་ད་མ་འོངས་པ་དང་འདས་པ་གཉིས་ཡང་མེད་པ་འདྲ་བོ་ཞིག་ཁོ་གཉིས་འདྲེས་འགྲོ་བ་འདྲ་བོ་ཞིག་ར། གཅིག་པ་ཆགས་འགྲོ་བ་འདྲ་བོ་དེ་འདྲ་གསུང་གི་ཡོད་ད། དེ་འདྲ་ནི་དཀའ་ལས་ཁག་ཅིག་རེད་ད། དེའི་ཟེར་དེ་འཇོག་སྟངས་དེ་ནི་ད་དེ་རེད། དེ་དེ་ཡང་ཅིག་ད་མང་དྲགས་སོང་ཡང་། སྤྱིར་བཏང་དེ་འདྲ་ཅིག་རེད་ད། ཨ་ནི་ད་དེའི་ཟེར་དེ་ལ་དཔེ་བཞག་ན་དེ་ལ་ནི་དེ་འདྲའི་གི་ཆ་ཕྲ་མོ་ཕྲ་མོ་ད་བཤད་དེ་ཡོད་པ་ད་ང་ཚོ་ཤེས་གི་འདུག་ག་རེ་ཟེར་ན་དཔེ་བཞག་ན་ང་ཚོ་འདི། དཔེ་བཞག་ན་ཚིག་གི་གཅིག་འདྲ་བོ་དེ་འདྲའི་ལ་ནི་ཆ་ཕྲ་མོ་ཕྲ་མོ་བཤད་ཡོད་པ་ད་ང་ཚོ་རིག་པ་འདྲ་བོ་ཅིག་བཏང་བ་ཡིན་ན་ར་བསམ་བློ་ཅིག་བཏང་བ་ཡིན་ན་ར་ཕལ་ཆེར་ཚན་རིག་མིན་ན་ར་ཅིག་ཏོག་ཙམ་ཧོ་ཁ་འདུག་དོན་དག་འདྲ་བོ་ཏོག་ཙམ་མགོ་ཚོས་འདུག་ག་རེ་ཟེར་ན་ནི་ཅིག་བློ་ལ་ཅིག་འཆར་ཡ་ཅིག་འདུག་ག་རེ་ཟེར་ན། འདི་ཤོག་གུ་ཡོད་ཤོག་ཡི་གེ་འབྲི་རྒྱུ་གོ་ཤོག་གུ་དེ་འདྲའི་གྲབས་གྲབས་དེ་འདྲའི་ནི་བརྒྱ་ཕྲག་འདྲ་བོ་ཅིག་བརྒྱ་ཕྲག་གཉིས། 200་འདྲ་བོ་100 200་འདྲ་བོ་དེ་འདྲའི་བརྩེགས་མ་ཅིག་ཕར་ཕྱོགས་འདུག་སེ་བསླངས་བཞག་དེ་ལ་ནི་ད་མེ་མདའ་འདྲ་བོ་དེ་འདྲའི་ཅིག་བཤིག་བཞག་ན་མེ་མདའ་ཅིག་ད་བཞག་ན་ཅིག་བརྒྱབ་བཞག་ན། ཨ་ནི་ཤོག་གུ་དེ་ལ་ཨོ་གོང་དུ་ནི་ད་ཕུག་བཞག་གི་ར་ཨོ་གོང་དུ་ནི་འགྲོ་གི་ར། དེ་ཅིག་དེ་མེ་མདའ་དེ་བརྒྱབ་བརྒྱབ་བརྒྱབ་པའི་ཕར་མེ་མདའ་འཕངས་པའི་དེ་ཡིན་ཅིག་ཡིན་ཚད་ཅིག་ཡོད་ར། དེ་ཡིན་ཚད་དེ་ལ་ཨ་ནི་ག་ཚོད་འགོར་གི་རེད། ཆ་ཅང་ཡོད་མ་ར། ཧ་ཅང་དེ་ཐུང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 ་ར། སེ་ཀན་གཅིག་ཙམ་ཡིན་གྱི་མ་ར། སེ་ཀན་གཅིག་ལས་ཀྱང་མྱུར་བ་ཡིན་གྱི། དེ་ལས་ཀྱང་དེ་ཐུང་བ་ཡིན་གྱི་ར། མེ་མདའ་ཕར་ཅིག་བརྒྱབ་ནས་ད་ག་ཕ་གི་སྒང་ལ་ཅིག་ད་རེས་ནས་མེ་མདའ་ཅིག་བརྒྱབ་བཞག་རེད། དེ་ཧ་ཅང་དེ་ཐུང་ཐུང་ར། དེ་འདྲའི་གི་དེ་ཐུང་ཐུང་དེའི་ནང་ལོགས་ལ་ད་ལྟ་གི་ཤོག་གུ་100 200་བརྩེགས་བཞག་རྒྱུ་དེ་ཨ་ཁོང་དོན་ནས་ཕར་འགྲོ་ཚར་ར་ད། ཨ་ཁོང་དོན་ནས་ཕར་འགྲོ་ཚར་དུས་ཨ་ནི་དེ་འདྲའི་གི་ཤོག་གུ་100 200་བརྩེགས་བཞག་རྒྱུ་དེ་ཨ་ནི་རེ་རེ་ལ་རིམ་པ་བཞིན་དུ་སྤང་བྱས་ནས་ཨ་ཁོང་དོན་གྱི་ཨ་ཁོང་ཕུག་ནས་ཕར་སོང་ཡིན་པ་ད་གསལ་པོ་གསལ་རྐྱང་ར། ཁོ་ཚོ་སྤང་བྱས་ནས་འདུག་སེ་བཞག་བཞག་ར། བརྩེགས་མ་ར་བརྩེགས་བཞག་ར། ཁོ་སེ་ཡར་ལངས་ནས་ནི་མང་པོ་ཅིག་བརྩེགས་ནས་འདུག་སེ་བསླངས་བཞག་ན་ཨ་ནི་ཁོ་འདི་ཚོ་ཅིག་བརྒྱབ་བཞག་ན་ཨ་ནི་ཨ་ཁོང་དོན་ནས་ཁ་ཐུག་ལ་སེ་ཀན་གཅིག་གི་ནང་ཕུག་ཐུབ་ཀི་ར། སེ་ཀན་གཅིག་ར་དགོས་གི་མ་ར། མེ་མདའ་གི་མྱུར་ཚད་དེ་ར། དུ་དེ་འདྲའི་གཅིག་གི་ནང་ལ་ཕུག་བཞག་དེ་ཨ་ནི་ད་དེ་གི་ཨ་ནི། དེ་ལ་ནི་ཆ་100 200་ཞིག་ཐོབ་གི་འདུག་བ། དེ་ནི་ད་ལྟ་ག་རེ་ཟེར་ན་ནི་ཤོག་གུ་དེ་ལ་100 200་ཅིག་ཡོད་ར། དེ་སྤང་བྱས་ཕར་ཕུག་རྒྱུ་ར། དེ་ཕར་ཤོག་གི་རྒྱབ་ལོགས་གི་ནི་ཤོག་གུ་དང་མཐའ་མ་དེ་མ་ཕུག་པའི་སྔོན་ལ་ཚུར་ཤོག་གི་དང་པོ་དེ་ཕུག་ནས་སོང་ར། གོང་དུ་ནས་སོང་བ་དེ་ཡིན་པ་དེ་གསལ་བོ་ར། དེ་ཅི་དེ་ནི་ཨ་ནི་དུས་ཟེར་དེ་ལ་ནི་སེ་ཀན་གཅིག་ལ་ཆ་མང་པོ་བཤད་ཡོད་རྒྱུ་འོ་དེ་འདྲ་རེད། དེ་ཅི་དེ་ནི་དུས་ཟེར་དེ་ཕར་ཞིབ་ཚགས་བྱས་ནས་ག་ས། ཆ་འདྲ་བོ་བསལ་ནས་སོང་ན་དཔེ་མི་རྙེད་པ་འདྲ་བོ་ཞིག་དེ་འདྲ་ཆགས་ཀྱི་ཡོད། ད་དེ་ནི་དེ་ཙམ་ཞིག་བྱས་ར། ད་དེ་ཚོ་དེ་ཚོ་གྲོགས་མོ་འདྲ་བོ་ཞིག་རེད། ད་ང་ལ་དུས་ཟེར་ཡ་དེ་ལས་སླ་བོ་ཞིག་མེད་ཡ་འདྲ་བོ་དེ་འདྲ་རེད། དེ་ནི་ང་ཚོ་ད་ལྟ་ནི་དེ་རིང་ང་ཚོ་ག་རེ་བྱེད་དགོས་རེད་ཟེར་ན་ར། ཨ་ནི། དུས་གསུམ་ཟེར་དེ་ང་ཚོ་དེ་རིང་བཤད་ཡ་གི་རྟགས་འཇུག་གི་སྐབས་ཀྱི་དུས་གསུམ་ཟེར་དེ་ད་ང་ཚོ་མགོ་ཚོས་དགོས་ཡ་དང་ང་ཚོ་ཤེས་དགོས་ཡ་དེ་དེ་རེད། ད་ད་ལྟ་དེ་དེ་སུ་མང་སོང་ར། ཡིན་ན་དུས་གསུམ་དུས་ཟེར་དེ་དེ་འདྲ་ཅིག་རེད་ལ། ཡིན་ནི་དེ་དཀའ་ལས་ཁག་པོ་འདྲ་བོ་ཡོད་རེད། ཡིན་ན་ད་ང་ཚོ་ད་ལྟ་ཨ་ནི་གང་བཤད་ཀྱི་ཡོད་རེད་ཟེར་ན་ཨ་ནི་ད་ལྟ་རྟགས་འཇུག་སྐབས་ཀྱི་དུས་གསུམ་བཤད་ཀྱི་ཡོད་རེད། སྤྱིར་བཏང་གི་དུས་ལ་སྤྱིར་བཏང་གི་བཤད་ན་ཡང་དུས་ལ་ནམ་རྒྱུན་ཡོངས་གྲགས་ལ་དུས་ལ་འཇོག་ཚུལ་གཉིས་གསུམ་ཅིག་འདུག་ད་ཡོངས་གྲགས་ཀྱི་འདི་འདྲ་ཅིག་འཇོག་གི་འདུག་བ་འདི། དུས་ཀྱི་དུས་གསུམ་ཟེར་ཡ་ཞིག་ར། དུས་ཀྱི་དུས་གསུམ་ཟེར་ཡ་དེ་ང་ཚོ་ཡོངས་གྲགས་རེད། སྤྱིར་བཏང་གི་ནམ་རྒྱུན་ང་ཚོ་དུས་ད་ལྟ་བ་དང་དུས་མ་འོངས་འདས་པ་མ་འོངས་ད་ལྟ་བ་མ་འོངས་པ་ཟེར་ང་ཚོ་ནམ་རྒྱུན་བཤད་ཀྱི་འདུག་རྒྱུ་ཡོངས་གྲགས་ཀྱི་དུས། འོ་དེ། དེ་མིན་ན་ག་རེ། དུས་ཀྱི་དུས་གསུམ་ཟེར་ཡ་དེ་སྤྱིར་བཏང་གི་ང་ཚོ་འདས་མ་ད་གསུམ་བཞག་འདུག་མི་འདི། སྤྱིར་བཏང་གི་དུས་འདས་པ་དང་དུས་མ་འོངས་པ་དང་དུས་ད་ལྟ་བ་འོ་དེ་ཚོ་རེད་ཟེར་གོ། ད་ངས་ད་ག་སེ་གང་འདི་འདི་རྒྱབ་བཞག་རེད་ར། འདས་མ་ད་གསུམ་ཟེར་ར། སྤྱིར་བཏང་གི་མ་འོངས་པ་དང་འདས་པ་དང་ད་ལྟ་བ་ཟེར་ཡ་ཅིག་ནམ་རྒྱུན་ང་ཚོ་བཤད་འདུག་རྒྱུ་དེ་ལ་སྤྱིར་བཏང་གི་དུས་གསུམ་ལབ་གི་ཡོད་རེད་ཡང་། དེ་ཅིག་ར། ནི། དངོས་པོའི་དུས་གསུམ་ལབ་ཡ་ཅིག་འདུག་ད་དེ་རེད་ཡང་གྲུབ་ཟེར་ན་རེད། ང་ཚོ་དཔེ་ཆ་ནང་མ་བཤད་ཀྱི་འདུག་རྒྱུ་རེད། དངོས་པོའི་དུས་གསུམ་ཟེར་དེ་བུམ་པའི་སྐྱེས་ལ་མ་འགགས་པ་ཟེར། བུམ་པ་གི་ར། བུམ་པའི་སྐྱེས་ལ་མ་འགགས་པ། བུམ་པ་སྐྱེས་ཚར་ནས་ར། བུམ་པ་གྲུབ་ཟེར་ན་རེད། བུམ་པ་ནི་གྲུབ་ཚར་རྒྱུ་དེ་ནི་སྐྱེས་ནི་ཚར་ཨ་ནི་འགགས་ལ་མ་འགགས་ར། ད་བུམ་པ་སྐྱེས་ལ་མ་འགགས་པ་དེ་ག་རེ། ཨ་ནི། དངོས་པོའི་དུས་གསུམ་གྱི་ནང་གི་དུས་ད་ལྟ་བ་ད་ཡང་དེ། ཨ་ནི་བུམ་པའི་སྐྱེས་ལ་མ་འགགས་པ་དེ་ནི་དངོས་པོ་གི་དུས་གསུམ་ནང་གི་དུས་ད་ལྟ་བ་ལ་བཞག་གི་ཡོད་རེད་ད། འདི་ལྟར་ན་ཡང་ང་ཚོ་ག་རེ་ནི་ད་ལྟ་ངས་གོང་ནས་ཞུ་རྒྱུ་ད་ལྟ་ནི། དུས་གསུམ་ཟེར་དེ་དངོས་པོ་དང་ཡང་ན་བྱ་དངོས་གཅིག་གི་སྒང་ནས་ནི་དེ་གི་འགྱུར་བ། བྱ་དངོས་གཅིག་གི་འགྱུར་བ་དང་དེ་ལ་ལྟ་ནས་དེའི་སྒང་ནས་ཕར་བཞག་རྒྱུ་ཅིག་ཕར་མ་གཏོགས་ཕར་ཞོག་དེའི་སྒང་ནས་ཚུར་ཅིག་ངོས་འཛིན་ཡ་འདྲ་བོ་དང་དུས་འདི་རེད་ཟེར་ཡ་གི་ཅིག་དེ་འདྲའི་ཅིག་ནི་བློ་ལ་ཅིག་འདི་རེད་ཟེར་ཅིག་ལྟ་ བསྟན་ཡ་འགྲོ་གི་དེ་འདྲ་ཡོད་མ་རེད། དེ་ཡིན་ཙང་དེ་བུམ་པའི་སྐྱེས་ལ་མ་འགགས་པ་དེ་དངོས་པོ་གི་ནི་དུས་ད་ལྟ་བ་རེད། ད་བུམ་པའི་མ་འགགས་པ་དང་བུམ་པའི་མ་སྐྱེས་པ་ཞིག་ཡོད་ར། ད་དེ་ཚོ་ནི་བུམ་པ་གི་ནི་དུས་གསུམ་དུ་བཞག་གི་ཡོད་ཟེར་ད། ཨ་ནི་དེ་དངོས་པོའི་དུས་གསུམ་ཟེར་ཡ་དེ་བཞག་སྟངས་དེ་རེད། ད་ང་ཚོ་དངོས་གནས་ད་ང་ཚོ་ད་ལྟ་གི་ཞག་འདི་གང་ཞིག་སྐབས་ཀྱི་ནི་དུས་གསུམ་དེ་གང་སྦྱང་དགོས་ཀྱི་ཡོད་རེད། ང་ཚོ་འདི་སྦྱང་དགོས་ཀྱི་ཡོད་རེད་ར། བྲིས་བྲི་འབྲི་ཟེར་ཡ་འདྲ་བོ་འདི་འདྲའི་གི་ནི་བྱ་ཚིག་ཞིག་གི་ད་ནི་འགྱུར་བ་དཔེ་བཞག་ན་འདི་བྱ་བའི་དུས་གསུམ་ཟེར་གི་འདུག་ད་ལྟ་ང་ཚོ་ཤེས་དགོས་ཡ་དེ་བྱ་བའི་དུས་གསུམ་འདི་སྦྱང་གི་ཡོད་རེད། དེ་བཞིན་དེ་ནི་འདི་བྱ་ཚིག་གཅིག་གི་སྔ་རྗེས་བར་གསུམ་གྱི་འགྱུར་བ་སྟོན་པ་ཟེར་གི་རོ། བྱ་ཚིག་གཅིག་གི་སྔ་རྗེས་བར་གསུམ་གྱི་འགྱུར་བ་སྟོན་པ་དེ་འདྲ་ཅིག་ད་ང་ཚོ་དེ་ད་ལྟ་གི་ཐེངས་གཅིག་སྐབས་ཀྱི་ནི་བྱ་ཚིག་ད་བྱ་བའི་དུས་གསུམ་ཟེར་ན་རེད། ཡང་ནི་དེ་དུ་སྦྱར་དགོས་ཀྱི་ཡོད་རེད། ཡང་ད་འདི་ནི་སྤྱིར་བཏང་གི་བྱ་བའི་རེད། དུས་གསུམ་སྟོན་གྱི་ཡོད་པ་གང་ཞིག་ལ་ནི་བྱ་བ་ཞིག་ར། བྱ་ཚིག་བྱ་བ་ཞིག་སྟོན་གྱི་ཡོད་པ་ཡིན་ཙང་ཨ་ནི་བྱ་ཚིག་གཅིག་གི་སྔ་རྗེས་བར་གསུམ་གྱི་འགྱུར་བ་སྟོན་པ་ཅིག་ལ་ང་ཚོ་ད་ལྟ་ཨ་ནི་ཐེངས་གཅིག་སྐབས་ཀྱི་ཨ་ནི་དུས་གསུམ་ཟེར་ཡ་དེ་རེད། ཨ་ནི་དེ་ཞིག་ཤེས་དགོས་ཀྱི་ཡོད་རེད། ད་ང་ཚོ་གང་ཤེས་དགོས་ཀྱི་ཡོད་རེད། མ་མཐའ་ད་མང་པོ་ཅིག་ཤེས་དགོས་ཀྱི་ཡོད་མ་རེད་ཟེར་དགོས་ར། ད་ག་རེ་ཟེར་ན་ནི་དེ་དཀའ་ལས་ཁག་པོ་ཡོད། ད་ལྟ་གི་དེ་འདི་གི་ནི་རྩ་བ་འདི་དང་ལོ་གཅིག་ཟིན། འདི་གི་སྐབས་དེ་གི་དཔེ་བཞག་ན་དུས་གསུམ་བསྟན་པ་འདི་ཚོ་ཅིག་ཤེས་པ་ཅིག་སེམས་ལ་ཅིག་ཉར། ད་ནི་འདི་ན་ངས་ཡོངས་གྲགས་སྤྱིར་བཏང་གི་དུས་གསུམ་ཟེར་ཡ་ཅིག་བྲིས་བཞག་འདུག་ཨ། ཨོ་སྤྱིར་བཏང་གི་དུས་གསུམ་དེ་ལ་ག་རེ། སྤྱིར་བཏང་གི་དུས་འདས་པ་མ་འོངས་པ་དེ་ང་ནམ་རྒྱུན་ང་དེ་ཅིག་བཤད་གི་བསྡད་ཡོད་རྒྱུ་དེ། དུས་ཀྱི་དུས་གསུམ་ལབ་དགོས་དེ་ལ། དེ་ནི་བུམ་པའི་སྐྱེས་ལ་མ་འགགས་པ་ལྟ་བུ་དེ་འདྲ་དེ། ཨ་ནི་དངོས་པོའི་དུས་གསུམ་རེད། ད་བུམ་པའི་སྐྱེས་ལ་མ་འགགས་པ་ཟེར་དུས་བུམ་པ་གི་བུམ་པའི་ད་ལྟ་བ་རེད། དངོས་པོ་གི་དུས་ད་ལྟ་བ། བུམ་པའི་སྐྱེས་པ། ཨ་ནི་བུམ་པའི་ག་རེ་ནི་འདས་པ། བུམ་པའི་མ་འགགས་པ། ཨ་ནི་འདི་ཡང་མ་འོངས་པ་ཧོ་དུས་སུ་བཞག་གི་ཡོད་རེད། དེ་འདི་ད་ང་ཚོ་ཤེས་དགོས་པ་དེ་འདི་རེད། བྱ་ཚིག་གི་སྔ་རྗེས་བར་གསུམ་གྱི་འགྱུར་བ་སྟོན་པ་ཅིག་བྱ་བའི་དུས་གསུམ་ཟེར་ཡ་དེ་ཤེས་དགོས་ཀྱི་ཡོད་རེད། འདི་ཚོ་གསུམ་པོ་དེ་སེམས་དགོས་ཡོད་རེད། འདིའི་སྒང་གི་འདི་འདྲ་ཅིག་སེམས་དགོས་ཡོད་རེད། དེ་ནས་དུས་གསུམ་ཟེར་དུས་ཨ་ནི་ད་བྱེད་པ་པོ་གཞན་དང་དངོས་སུ་འབྲེལ་ན་མ་འབྲེལ་ན་གཉིས་ཀ་ལ་ཨ་ནི་དུས་གསུམ་ཟེར་ཡ་དེ་ཡོད་རེད་ལབ་སོང་བ། འདི་ཚོ་ཡིན་ན་ཡི་གེ་འདྲ་ལྟ་བུ་ཡིན་ན་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ་གི་དུས་གསུམ་རེད། ཨ་ནི་འདི་ཁོ་ཁ་ཐུག་ལ་བྲིས་བཞག་ཡོད། ད་དཔེ་བཞག་རྒྱུ་ན་བྱེད་པ་པོ་གཞན་དང་དངོས་སུ་མ་འབྲེལ་བ་ལ་ར་དུས་གསུམ་ཡོད་རེད། དུས་གསུམ་ཟེར་ཡ་དེ་ཨ་ནི་བྱེད་པ་པོ་གཞན་དང་དངོས་སུ་འབྲེལ་མ་འབྲེལ་ཁྱད་པར་ཅིག་ཡོད་རེད་མ་རེད། དེ་གཞན་གི་ནི་འདི་བྱེད་པ་པོ་གཞན་དང་མ་འབྲེལ་བ་བྱེད་མེད་ལས་ཚིག་ར་ལབ་གི་རེད། འདི་མིང་ལ། མ་འབྲེལ་བ་བྱེད་མེད་ལས་ཚིག་དཔེ་བཞག་རྒྱུ་ན་ཁྱེད་ཁྱེད་ཁྱེད་འོ་ད་འདི་འདྲ་བོ་ཡིན་ན། ད་གཟུགས་འགྱུར་བའི་བྱེད་མེད་ལས་ཚིག་ར་ཡོད་རེད། ད་ལྟ་ངས་འདི་ལ་གཟུགས་མི་འགྱུར་བ་བྲིས་བཞག་རེད། དུས་གསུམ་ལ་གཟུགས་མི་འགྱུར་བ་ཟེར་དུས་དུས་ད་ལྟ་དུས་འདས་པ་དུས་ད་ལྟ་བ་དུས་མ་འོངས་པ་གསུམ་པོ་ལ་ཡང་ཁོ་བྱ་ཚིག་གི་གཟུགས་དེ་མ་འགྱུར་བ་བྱས། བྱ་བ་གསུམ་པོ་གཅིག་པ་གཅིག་རྐྱང་བྲིས་ཆོག་པ་དེ་འདྲ་ཡོད་རེད། འོ་དེ་ཡིན་དུས་འདི་ལ་ཁྱེད་ཁྱེད་ཟེར་དུས་ཆུ་ཁྱེད་ཟེར་གི་དེ་གི་དོན་དག་ར་ཡིན་རྒྱུ། ཆུ་ཁྱེད་ཟེར་དུས་ཆུ་གཅིག་རང་བཞིན་གྱི་ཁོ་རང་བཞུར་ཡོང་ནས་ཟེར་ན་ར་གང་ལྟར་ཀྱང་ཆར་པ་བཏང་ནས་ཡིན་ན་རེད། ག་རེ་ཡིན་ན། ཆུ་གཅིག་ཡོང་ནས་ད་ཁོ་རང་ཁོ་རང་ཅིག་ས་གོང་ར་བ་དེ་འདྲའི་ནང་འཁྱིལ་བསྡད་ཅིག་ཡོད་ར་ད། འོ་དེ་ནི་བྱེད་པ་པོ་ཡོད་མ་རེད། བྱེད་པ་པོ་མེད་དུས་ཨ་ནི་བྱེད་མེད་ལས་ཚིག་ལབ་དགོས་རེད། དེ་འདྲ་བོ་ལ་ཨ་ནི་དེ་ལ་ཡང་ད་ལྟ་འདི་དུས་གསུམ་ཡོད་རེད། བྱེད་མེད་ལས་ཚིག་ལ་ཡང་ཨ་ནི་དུས་གསུམ་བཞག་ཆོག་གི་རེད། དེ་འདི་ཡང་བྱེད་མེད་ལས་ཚིག་ཡིན་པ་གང་ཞིག་ལ་དེ་གི་དུས་གསུམ་གཟུགས་མི་འགྱུར་བ་ལབ་དགོས་རེད། ད་དེ་ལོ་ནས་མང་པོ་ལས་གི་རེད། དེ་ཡིན་ན་ད་ད་ལྟ་དེ་གི་དེ་གཟུགས་འགྱུར་གི་མི་འདུག་ཁྱེད་ཁྱེད་ཁྱེད་ཡི་གེ་གཅིག་པ་གཅིག་རྐྱང་རེད་འདུག་འདི་འདྲ་བོ་ལ་གཟུགས་མི་འགྱུར་བའི་ལས་ཚིག་འདི་འདྲ་བོ་ལ་གཟུགས་འགྱུར་ལས་ཚིག་ལབ་དགོས་རེད། ད་གཟུགས་འགྱུར་འདུག་དེ་ཡི་གེ་བྲིས་ཚར་རྒྱུ་ལ་ས་གཅིག་འདུག་ཨ་ནི་གཞི་ནས་འབྲི་རྒྱུ། དེ་ནས་མང་། གཞི་ནས་འབྲི་རྒྱུ་དེ་ལ་ས་མི་འདུག་ཨ་ནི་ད་ལྟ་འབྲི་བཞིན་པའི་སྐབས་ཅིག་ཡོད་ར། ད་ལྟ་འབྲི་གི་ཟླ་བ་ཁྱོད་ལ་ཨ་ཅིག་འདུག་འོ་འདི་འདི་དེ། ཨ་ནི་འདི་ཡི་གེ་འབྲི་བའི་བྱ་ཚིག་དེ་ལ་དུས་གསུམ་ལ་གཟུགས་འགྱུར་གི་ཡོད་རེད། དེ་ལ་གཟུགས་མི་འགྱུར་རེད་ལབ་དགོས་རེད། འོ་ད་འདི་ད། ཨ་ནི་འདི་རེད། གཟུགས་འགྱུར་ལས་ཚིག་གི་ནི་དུས་གསུམ་ཟེར་ཡ་འདི་ནི་ད་རྩ་བ་གི་བསྟན་རྒྱུ་གི་ནི་དུས་གསུམ་བསྟན་པའི་རྩ་བ་འདི་ལོ་གཅིག་ཟིན། དུས་གསུམ་སྟོན་པ་ལ་ནི་བྱེད་འབྲེལ་ཡིན་ན་ར་འགྲིག་གི་རེད། བྱེད་མེད་ཡིན་ན་ར་འགྲིག་གི་རེད། བྱ་ཚིག་དེ་ལ་ག་རེ་ཡིན་ན་དུས་གསུམ་གི་སྟོན་གི་ཡོད་རེད། ཁོའི་ནང་ལོགས་ལ་དུས་གསུམ་གི་ནང་ལོགས་ལ་བྱེད་མེད་ལས་ཚིག་ར་ཡོད་རེད། རྡོག་རྡོག་བྱས་ན་བྱེད་འབྲེལ་ལས་ཚིག་ར་ཡོད་རེད་ཟེར་ཡ་དེ་རེད། འོ་ད་ཅི་ནི་འདི་འོག་གི་འདི་སྤྱིར། དུས་གསུམ་གྱི་དུས་གསུམ་ཟེར་ཡ་དེ་སྤྱིར་བཏང་རེད། ད་སྤྱིར་འདས་མ་ད་གསུམ་ར། སྤྱིར་བཏང་གི་འདས་པ་དང་མ་འོངས་པ་དང་ད་ལྟ་བ་དེ་རེད། ཨ་ནི་དངོས་པོའི་དུས་གསུམ་ཟེར་དེ་བུམ་པའི་སྐྱེས་ལ་མ་འགགས་པ་ལྟ་བུ། ཨ་ནི་ག་རེ་བྱ་བའི་དུས་གསུམ་ཟེར་དེ་ང་ཚོ་ད་ལྟ་བཏང་གི་སྐབས་ཀྱི་སྦྱང་རྒྱུ་དངོས་གནས་དེ་དང་ང་ཚོ་འདི་རེད། བྱ་བའི་ཚིག་གི་སྔ་རྗེས་བར་གསུམ་གྱི་འགྱུར་བ་སྟོན་པ་ཅིག་འོ་ད་འདི་ཚོ་དང་འདི་ཚོ་བློ་སེམས་དགོས། ད་འདི་ཚོ་བློ་སེམས་དགོས་རེད། འོ་ད་དེ་ནི་བློ་སེམས་དགོས་རེད། དེ་ནི་འདི་འདྲ་བོ། གང་མང་མང་ཞིག་མ་མཐའ་ཡང་ལྔ། དེ་འདྲའི་དཔེ་བརྗོད་རེད། ད་དཔེ་བརྗོད་འབྲི་དགོས་རེད།